ཚང་མ་བཀྲ་ཤིས་བདེ་ལེགས། ཡང་ད་ཡང་འདི་ངས་ག་རེ་རྩྭ་ཐང་གི་བི་ཌིའོ་དངོས་དེ་ལ་ཡང་ད་འཇུག་པ་ཡོད་ར། ད་སྔོན་འཇུག་གི་ག་རེ་ག་ལ་འཇུག་དགོས་ལབ་ཤོད་ར། སྔོན་འཇུག་གི་ག་རེ་གི་མིང་གཞི་གང་ལ་འཇུག་དགོས་ལབ་ཤོད་ར། འདི་ངས་ད་རྩ་ཚིག་ཅིག་ཡོད་རེད། འོ་དེ་སྦྱངས་ན་ཁྱོད་ཚོ་ཧ་གོ་ཡི་ལབ་ས། ངས་རྩ་ཚིག་འདི་བྲིས་བཞག་ཡོད་པ། ད་འདི་ནང་འདི་ལས་སླ་བོ་རེད། ད་ང་ཚོ་རྩྭ་ཐང་གི་རྩ་ཚིག་ནང་ང་ཚོ་སྤྱིར་བཏང་རྩ་ཚིག་ཁོ་རང་ནང་ལོགས་ལ་ག་རེ་བཏོན་ལབ་ན། ཕོ་ནི་ཕོ་དང་མོ་ལ་འཇུག་ལབ་ཨེ་འདི་མ་བསྟན་མེད་དོ། དེ་བྱས་ན་ཕོ་ནི་ཕོ་དང་མོ་ལ་འཇུག་ཕོ་ག་ཡིན་པ་དང་མོ་ག་ལ་འཇུག་དགོས་རེད། ད་ཡིན་ན་མོ་དེ་ག་རེ་མོ་ལ་དང་མ་ནིང་བྱས། མོ་ག་ལ་འཇུག་དགོས་རེད། མ་ནིང་ག་ལ་འཇུག་ལབ་ཤོད་ར། འོ་དེ་གས་དམིགས་བསལ་བཏོན་མི་འདུག་ཨ་ནི་འོ་དེ་ད་མཇུག་མ་ཡི་གེ་ཧ་གོ་ཡ་ཆེད་དུ་ཡ། ཨ་ནི་ཁྱོད་ཚོ་རྩ་ཚིག་ཅིག་ཡོད་རེད། རྩ་ཚིག་དེ་ངག་ཏུ་བརྗོད་ན་ཡག་པོ་རེད། རྩ་ཚིག་དེ་ངས་ཁྱོད་ཚོ་དེ་བྲིས་བཞག་ཡོད། ཏན་ཏན་ད། ཕོ་ཡིག་བ་དེ་ལབ་པ་རེད་ཡ། ད་རྩ་ཚིག་དེ་དེ་ཕོ་ཡིག་བ་ནི་ཀ་ཆ་ད་ཟ་ག་ང་ཞ་ཉ་ད་ན། ཟ་ཞ་ཟ་ར་ཤ་སར་འཇུག་མོ་ཡིག་ག་ནི་ག་ཆ་ད་དེ་ཚང་མ་ག་རེ་ག་ལ་འཇུག་དགོས་རེད་ཡོད་ར། ཁོ་དེ་བྲིས་ཡོད། ད་གཅིག་པ་གཅིག་ཡང་ད་ངག་ཏུ་བརྗོད་ར། ལྕེ་ལ་ལམ་སར་ད་ཕོ་ཡིག་བ། ཕོ་ཡིག་བ་ག་རེ་ཕོ་ཡིག་བ་ལབ། སྔོན་འཇུག་གི་ཕོ་ཡིག་བ། སྔོན་འཇུག་གི་བ་དེ་ཕོ་ཡི་ཕོ་ར། སྒྲ་ཕོ་ལ་སྤྱིར་བཏང་སྒྲ་གདངས་ཆེ་ཡོད་ར། འོ་དེ་གི་ད་ད་གི་དབྱེ་བ་ཕྱེ་དགོས་རྒྱུ་མཚན་དེ་ངས་ངོ་མ་བཤད་ཟེར་བ། སྒྲ་གདངས་དྲག་ཞན་རེད་ལབ་ཤོད་ར། ད་སྔོན་འཇུག་ཡིན་ན་ཡང་རེད། སྔོན་འཇུག་གི་སྒྲ་གདངས་དྲག་ཞན་གང་འདྲ་ལབ་ན། མིང་གཞི་ཡི་གེ་སྔོན་ལ་འཇུག་མེད་ནི། མིང་གཞི་ཡི་གེ་སྔོན་ལ་འཇུག་དུས་སྐབས་སུ་ལ་སྒྲ་གདངས་དྲག་ཞན་གྱི་ཁྱད་པར་ཅིག་སྟོན་དགོས་ར། འོ་དེ་བྱས་ནི་ད་ང་ཚོ་སྔོན་འཇུག་གི་ཡི་གེ་རྟགས་བཞི་ལ་དབྱེ་བ་ཕྱེ་ལབ་ཤོད་ར། འོ་དེ་རེད། ད་མིང་གཞི་ཡི་གེ་དེ་ག་ཅིག་དབྱེ་བ་ཕྱེ་ན་གཅིག་པ་གཅིག་རྐྱང་རེད། ཡང་སྒྲ་གདངས་དྲག་ཞན་རེད། ད་ཡང་སྔོན་འཇུག་ལ་ག་རེ་ལོགས་ཀ་རྒྱག་པ་ལབ་ན། མིང་གཞི་ཡི་གེ་དང་སྦྱར་བའི་ཚེ་ལབ་ཤོད་ར། མིང་གཞི་ཡི་གེ་མཉམ་ང་ཚོ་སྦྱར་དགོས་ར། སྔོན་འཇུག་གི་སྔོན་ལ་ཨ་ནི་སྒྲ་གདངས་དྲག་ཞན་ཁྱད་པར་ཡོད་རེད་ལབ་ཤོད་ར། ཨ་ནི་དྲི་བ་ཏིས་རིང་རུ་བྱས་ན་ཕོ་ནི་སྒྲ་དྲག་པ་དང་མ་ནིང་རན་པ་མོ་ཞན་པ་ལབ་ཤོད་ར། ཨེ་འདི་བྱས་ནི་མ་ཡང་ཁྱོད་རང་ཡོད། རྒྱ་ཆ་ལ་པ་ཡོད་རིང་པོ་བཟོས་ཡོད་ར། ད་དེ་ལ་གཅིག་པ་གཅིག་རྐྱང་ཨ་ནི་ངས་ལབ་ས། ཕོ་ཡིག་བ་དེ་ག་ལ་འཇུག་དགོས་ལབ་ན། ཀ་ཅ་ཏ་ཟ་ག་ང་ཇ་ཉ་ན་ད་ལབ་ཤོད་ར། དེ་ཚོ་ལ་འཇུག་དགོས་རེད་ལབ་ཤོད་ར། ད་ངག་ཐོག་ཡོད་ན་ལམ་སང་ར། ཕོ་ཡིག་བ་ནི་ཀ་ཅ་ད་ཟ་ག་ང་ཞ་ཉ་ད་ན་ཟ་ཞ་ཟ་ར་ཤ་སར་འཇུག་ཨ་ནི་ཁྱོད་དེ་ན་དབྱེ་བ་ཕྱེ་དུས་ཕོ་ནི་ཕོ་དང་མོ་ལ་འཇུག་ལབ་དུས་ཕོ་དེ་ཀ་ཅ་ཏ་ཟ་ཕོ་ར། འདི་ཕོ་བཞི་བྱས་ནི། མོ་ག་ཚོད་རེད། ག་ང་ཇ་ཉ་འདི་དེ་ག་ཟེར་རེད་ལབ་ནི་ཡ། ལམ་སང་ལམ་སང་དབྱེ་བ་ཕྱེ་དུས་གཅིག་པ་གཅིག་རྐྱང་། མོ་ཡིག་ག་ནི་ག་ཆ་ད་བ་ཟ་ག་ཞ་ཐ་བ་ཚ་ལབ་དུས། མོ་ཡིག་ཧ་དེ་ག་ག་ལ་འཇུག་ལབ་ན། ཨ་ནི་མོ་ག་ང་ཇ་དེ་དང་ནི་དེ་ལ་འཇུག་རེད་ལབ། མ་ནིང་དེ་ག་ལ་འཇུག་རེད། ཨ་ནི་མ་ནིང་ག་དེ་ག་ལ་འཇུག་ལབ་ན། ཇ་ད་ཟ། མ་ནིང་ག་ནི་ཅ་ད་ཟ་ཉ་ད་ཉ་ས་ཟ་ཡ་ཞ་ལབ་ས། སར་འཇུག་བར་དུ་ད་འདི་བར་དུ་ལོ། མ་ནིང་ག་མ་ནིང་ལ་ག་དང་ད་ཡོད་ར། ད་ག་ཁོ་རང་ལོགས་ཀ་ལ་བྱེད་དུས་སྐབས་ལ་ག་གི་ག་རེ་ག་ལ་འཇུག་ལབ་ན། ཅ་ད་ཟ་བྱས་ས་བར་དུ་འཇུག་དགོས་རེད། སར་འཇུག་ལ་ས་བར་དུ་རེད་ཡ། གཅིག་པ་གཅིག་རྐྱང་མ་ནིང་ད་དེ་ཀ་པ་ཁ་པ་ང་མ་འདི་ཚོ་ཡི་གེ་ལ་འཇུག་དགོས་རེད་ལབ། ཤིན་ཏུ་མོ་མ་དེ་ད་དེར་ཁ་ཆ་ཐ་ས་ག་ཇ་ད་ཟ་ང་ཉ་ན་རྣམས་ལ་འཇུག་ལ། འདི་ཚང་མ་ངག་ཐོག་བརྗོད་ན་ཁྱོད་ཡི་གེ་ག་རེ་ག་ཡོད། ཡི་གེ་ག་ཚོད་ཡོད་ལབ་ཡ། ཨ་ནི་ཁྱོད་རང་དབྱེ་བ་ཕྱེ་དུས་ར་ཡིག་རྩིས་ལ་ཡིན་ན་ལས་སླ་བྱས་རེད་ཡ། ད་ང་ཚོ་ད་འདི་ནས་དེ་རྗེས་ལ་ད་སྔོན་འཇུག་གི་མཐའ་མ་དེ་ག་ལབ་ན་བརྗོད་གཞི་འདི་རེད་ད། ད་ཞ་ཆུང་མི་འཇུག་པ་ཞེས་ད་ག་ག་ལ་འཇུག་གི་མ་རེད་ལབ་ཤོད་ར། ད་དེ་ཚོ་ཡང་སྤྱིར་བཏང་རྩ་ཚིག་ལྟར་ན་ལས་སླ་བོ། ཁྱོད་རང་རྩ་ཚིག་འདི་ངག་ཐོག་བརྗོད་ཐུབ་ན་ཡ། ཕོ་ནི་མ་ནིང་ལ་མི་འཇུག་ལ་ད། མོ་ནི་ཕོ་ལ་འཇུག་པ་མིན། མ་ནིང་རང་ལ་རང་མི་འཇུག་རང་གི་དེ་དང་འཕྲད་པ་ན། ཕོ་ཡང་མོ་ལ་འཇུག་མི་འགྱུར། མ་ནིང་མོ་ཡང་དེ་བཞིན་ནོ་ལ་ད། དེ་ནང་ག་ལབ་ལབ་ན་ང་ཚོ་གཅིག་པ་གཅིག་རྐྱང་ད་ཕོ་དེ་ལབ་དགོས་རེད་ཡ། སྔོན་འཇུག་གི་ཕོ་བ་ཡིག་དེ་མ་ནིང་ལ་འཇུག་གི་མ་རེད་ལབ། ཧ་ས། གཅིག་པ་གཅིག་རྐྱང་མོ་ནི་ཕོ་ལ་འཇུག་པ་མིན། མོ་ཧ་མོ་ཡིག་དེ་ཡང་མིང་གཞི་གི་ཕོ་ལ་འཇུག་གོ་མ་རེད་ལབ་རེད་ཡ། མ་ནིང་རང་ལ་རང་མི་འཇུག་ལབ་ད། ད་དེ་ཚོ་གལ་ཆེན་པོ་ད་ཡིག་རྩིས་ལ་ཡང་མ་ནིང་རང་ལ་རང་ག་ལ་གོ་ལབ་ཤོད་ར། ད་འདི་ག་ལ་གོ་ལབ་ན། མ་ནིང་ག་རེ། སྔོན་འཇུག་གི་མ་ནིང་ག་ད་དང་མིང་གཞི་གི་མ་ནིང་ཁ་ཆ་ཐ་བ་ཚ་མ་ནིང་དེ་ཚོ་ལ་ཁོ་རང་གཉིས་ཕར་འཇུག་གི་མ་རེད་ལབ་པ་རེད་ཡ། དཔེར་ན་ཁྱོད་རང་ཨེག་ཛམ་པལ་བྱས་ད་ད། སྔོན་འཇུག་མ་ནིང་ག་རེ་ག་ར། ག་ད་མ་ནིང་ར། མིང་གཞི་མ་ནིང་ཁ་ཆ་ཐ་བ་གའོ་ཁ་དུ་ཡོད་རེད། འདི་ཡོད་མ་ར། འོ་འདི་ལབ་པ་རེད་ད། རང་གི་དེ་དང་འཕྲད་པ་ན། ཕོ་ཡང་མོ་ལ་འཇུག་པ་མིན་ས། ད་ངས་ང་ཚོ་བཤད་ཟེར་བ་སྡེ་པ་གཅིག་པ་མཉམ་འགྲོ་ཡོད་མ་ལབ་དུས་སྐབས་སུ་གལ་སྲིད། ད་ངེད་ཚོས་ཕོ་དེ་ཕོ་ལ་འཇུག་གོ་ལབ་ར། ཕོ་དེ་ཕོ་ལ་འཇུག་གི་ཡོད་དུས་ཡང་། ག་མཉམ་འཇུག་གི་མ་ལབ་ན། གལ་སྲིད་ཕོ་གི་སྡེ་པ་གཅིག་པ་ཡང་། མིང་གཞི་ཕོ་ཡང་སྡེ་པ་གཅིག་པ་ཡོད་ན་འཇུག་གི་མ་ར། རང་གི་དེ་དང་འཕྲད་པ་ན་རང་གི་ཁྱོད་རང་གུ་རུབ་གཅིག་པ་དང་མཉམ་དུ་ཡང་འཕྲད་པ་ཡིན་ན། ཕོ་ཡིན་ན་ཡང་མོ་ལ་འཇུག་གི་མ་རེད་ལབ་ཤོད་ར། སྤྱིར་བཏང་ང་ཚོ་ཕོ་དེ་ཕོ་དང་མོ་ལ་འཇུག་ལབ་ནས་ཡོད། ང་ཚོ་རྩ་ཚིག་ནང་འཇུག་པ་ལ། ཡིན་ན་གལ་སྲིད་ཕོ་དེ་ཁོ་རང་གི་སྡེ་པ་གཅིག་པ་མཉམ་འཕྲད་པ་ཡིན་ན། གུ་རུབ་གཅིག་པ་མཉམ་གལ་སྲིད་ཀ་ཁ་ག་ང་ལབ་ནས་ཀ་དེ་བྱས་ཅ་དེ། ཅ་ཁོ་རང་ནང་ལ་ཅ་དང་པ་ཡིན་ན་མཉམ་སྡེ་པ་གཅིག་འཁེལ་བ་ཡིན་ན། ཕོ་ཡིན་ན་ཡང་མོ་ལ་འཇུག་གི་མ་རེད་ལབ་ཤོད་ར། འོ་དེ་གས་ཤེས་དགོས་རེད་ད། གཅིག་པ་གཅིག་རྐྱང་མ་ནིང་མོ་ཡང་དེ་བཞིན་ནོ་ལ། མ་ནིང་ཡིན་ན་ཡང་རེད། མོ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད་ལ། ད་དེ་ཚོ་འཇུག་པ་ན་རྩ་ཚིག་འགྲེལ་བཤད་རྒྱག་ད་ད། དེ་སྔོན་འཇུག་མོ་ཡིག་ག་དེ་འ་མོ་ཡིག་དེ་རང་སྡེ་མིང་གཞི་མོ་ཞ་ས་འ་རྣམས་ལ་འཇུག་གི་མ་རེད། ཁོ་རང་སྡེ་པ་གཅིག་པ་ལ་དུས་སྐབས་སུ་ལ་འཇུག་གི་མ་རེད། གཅིག་པ་གཅིག་རྐྱང་འོ་དེ་སྐད་བཤད་པ་ད། ནི་འདི་རྗེས་ལ་ཁ། ཨོ་ཁེ། མགོ་ནས་གཅིག་ཏོ། ད་འདིར་ད་ཇི་ལྟར་འཇུག་པ་བྱེད། ད་ག་འདྲས་འཇུག་གོ་ལབ་ཤོད་ར། ད་ས་དང་གི་དེ་ཞར་བྱུང་མི་འཇུག་པ་བྱེད། ད་ཇི་ལྟར་ག་འདྲས་འཇུག་གོ་ལབ་ན། དྲི་བ་བྱས་ས་ནི་དེ་ལན་གྱི་ག་རེ་ཡིན་ལབ་ན། ངས་སྔོན་ནས་ལབ་ན་ཤེས་རེད། ཕོ་ནི་དྲག་པའི་ཚུལ་གྱིས་ཏེ། སྔོན་འཇུག་ཕོ་ཕ་ཡིག་དེ་བས་སྒྲ་དྲག་པ་ལ་རེད་ཟེར་ར། མ་ནིང་ག་ད་མ་ནིང་དེ་སྒྲ་རན་པ་རེད། འདི་ནས་ལ་མོ་དེ་སྒྲ་ཞན་པ་དེ་ལས་དེ་སྐད་ཆུང་བ་བྱས། ཤིན་ཏུ་མོ་ནི་བས་མཉམ་པའི་སོ་ན་སྐད་ཆུང་ཤོས་རེད་ལབ་པ། ད་ན་ཡོད། ད་ཕོ་དེ་སྒྲ་དྲག་པ་ལ་ནི་བས་སྐད་ཆེན་པོ་བྱས། ནི་མ་ནིང་སྒྲ་རན་པ་ལ་ན་དེ་ལས་དེ་སྒྲ་དྲག་པ་ལས་ཅི་སྐད་ཆུང་བ་བྱས། ཡིན་ན་སྒྲ་ཞན་པ་ལས་སྐད་ཆེ། གཅིག་པ་གཅིག་རྐྱང་སྒྲ་ཞན་པ། མོ་དེ་སྒྲ་ཞན་པ་ལ་ཤོད་ར་འདི་རེད་ད། འགྲེལ་བཤད་བྲིས་དུས་སྐབས་སུ་ལ་ཞེས་པ་སྟེ། སྔོན་འཇུག་ཕོ་ཕ་ཡིག་ནི་མིང་གཞི་ཡི་གེ་གང་རུང་རང་གི་འཇུག་ཡུལ་དུ་གྱུར་པའི་རྣམས་ལ་སྒྲ་གདངས་བྱེད་རྩོལ་དྲག་པའི་སྒོ་ནས་འཇུག་པ་དང་ལ། ད་སྒྲ་གདངས་བྱེད་རྩོལ་དྲག་ཞན་ལ་ད་བ་སྒྲ་གདངས་ཆེ་ཆུང་དང་སྒྲ་གདངས་དྲག་ཞན་ལ་ནི་ཡོད་པ་དང་། ཡང་སྒྲ་དྲག་པ་ལ་ན་ཆེན་པོ་རེད། སྒྲ་གདངས་ཆེ་བ་ལ་ན་ད་དྲག་པ་གཅིག་པ་ར། ལོགས་ཀ་ལོགས་ད་མི་འདྲ་བ་ད་ཡི་གེ་ངོས་ནས་བཤད་བཤད་ད། མ་ནིང་ག་ད་དེ་སྒྲ་རྩོལ་རན་པ་རེད་ལབ་ཤོད་ར། འདི་རྗེས་ལ་བསྟན་དོ་རེད། ཚང་མ་བྱས། ཨ་ནི་རྩ་ག་ལོར་ད་དེ་གཤམ། ད་སྦྱོང་ཚན་དེ་ཚོ་ལས་སླ་པོ་རེད། ཁྱོད་རང་ཚོ་ད་ན་སྔོན་འཇུག་རྟགས་གང་གི་མིང་གཞི་རྟགས་གང་ལ་འཇུག་པ་ངོས་འཛིན་བྱེད་ལ། ད་སྔོན་འཇུག་རྟགས་ག་རེ་གི་མིང་གཞི་ག་ལ་འཇུག་ཡོད་ལ་ཧ་འོ་ཀ་ནི་སྐྱོ་ལ་སྐྱོ་ལས་ན། སྔོན་འཇུག་བ་དེ་ག་རེ། སྔོན་འཇུག་བ་དེ་ཕོ་ར། ཕོ། སྔོན་འཇུག་བ་དེ་མིང་གཞི་གི་ཀ་ལ་འཇུག་ཡོད་དུས་ཀ་དེ་ག་རེ། ཕོ་ར། ཕོ་ནི་ཕོ་ལ་འཇུག་པ་ཡིན། ཉེ་བ་སྟོན་དུས་ད་འོ་དེ་ལ་བར་ད། གཅིག་པ་གཅིག་རྐྱང་དེ་སྔོན་འཇུག་ག་རེ། སྒྲ་གདངས་རྟགས་ཕོ་དེ་ག་རེ། སྔོན་འཇུག་ཕོ་ཕ་ཡིག་ར། བྱེད་རྩོལ་ཆེ་བ་ཡོད་དུས་བྱེད་རྩོལ་ལབ་ན་ཆེ་བ་དང་ཆུང་བ་བྱས། སྒྲ་གདངས་དྲག་ཞན་ལབ་ན་སྒྲ་དྲག་པ་རན་པ་ཞན་པ་འོ་དེ་ཚོ་སྐད་ཆ། ཕོ་དེ་སྒྲ་ཆེ་བ་ཡིན་ན་སྒྲ་གདངས་དྲག་ཞན་ལས་སྒྲ་དྲག་པ་ར། གཅིག་པ་གཅིག་རྐྱང་ག་ད་མ་ནིང་བྱས། བྱེད་རྩོལ་གྱིས་འབྲིང་བ་བྱས། རན་པ་བྱས། གཅིག་པ་གཅིག་རྐྱང་འ་མོ་ཡིག་དང་འདི་བྱ། མིང་གཞི་མ་ནིང་ཡིན་ན་སྔོན་འཇུག་ཕོ་མ་ཡིན་པའི་མི་འཇུག་མི་ཁྱབ། འདི་ཚོ་ཁྱོད་རང་ངེད་ཀྱི་སྔོན་ནས་འགྲེལ་བཤད་རྒྱག་ས་འདི་ལྟ་ཡི་དེ་བྱེད་ད་གོ་ཚུལ་འགྲོ་རེད། མ་ཤེས་པ་གལ་ཡོད་མ་རེད་ཨ། འདི་ཚོ་བ་སྔོན་འཇུག་བཏང་ག་ཁ་ཆེན་དབྱེ་བ་ཕྱེ་རེད་བྱས། འདི་ཚོ་དྲི་བ་གལ་ཆེན་པོ། སྦྱོང་ཚན་གྱི་དྲི་བ་དེ་ནས་ཚང་མ་སྦྱངས་ན་ཁྱོད་ནི་འགྲིག་གོ་རེད། ཡིག་ཚད་ལ་ཡོ། ཡ་ལ་ལ་སོ་ཐུགས་རྗེ་གནང་།